ཉེ་ཆར་རྒྱ་ནག་གཞུང་གིས་གསང་བའི་ཁྲིམས་ར་ཚོགས་ཏེ་ལོ་3གྱི་ཁྲིམས་ཐག་བཅད་པའི་གྲྭ་བློ་བཟང་ཐབས་མཁས་ལགས་ནི་རྨེ་རུ་མ་རུ་ཆེན་གསུམ་པ་ནས་ཡིན་ཞིང་། ཕ་མིང་ལ་ཁ་ཚོན་དང་མ་མིང་ལ་ཞོགས་ཀ་ཟེར་གྱི་ཡོད་ཅིང་། འདི་གའི་གསར་འགོད་པས་དེ་རིང་ཕྱི་ཟླ་9པའི་ཚེས་23ཉིན་གནས་ཚུལ་འདི་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། 2024གི་ཕྱི་ཟླ་9པའི་ནང་ལ་ད་ལྟ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཐབས་མཁས་ལགས་ཁོ་རང་རྒྱ་ནག་གཞུང་གིས་ལོ་3ཁྲིམས་ཐག་བཅད་གནང་ཤག་འདི་སྔོན་ལ་2023གྱི་ཕྱི་ཟླ་6པའི་ནང་ལ་ཁོ་རང་རྒྱ་ནག་གིས་འདུག་བྱས་ནས་བཙོན་བཟུང་བྱས་བྱས། འདི་རྗེས་ལ་གནས་ཚུལ་འདི་མཁོ་སྒྲུབ་མ་བྱུང་བར་ཁོ་རང་གར་སོང་ཆ་མེད་དུ་ཕྱིན་པ་རེད། འདི་སྔོན་ལ་2017ནས་18བར་དུ་ད་ལྟ་ཀིརྟི་དགོན་པའི་ནང་ཡོད་པའི་བླ་མ་ཕྱོགས་གཏོགས་ལགས་ཁོ་རང་འདས་གྲོངས་སུ་ཕྱིན་པའི་སྐབས་སུ་རྒྱ་ནག་གཞུང་གིས་ཁོ་རང་སྒོ་ནས་ཀིརྟི་དགོན་པའི་ནང་ཕྱིན་རྗེས་ཁོ་རང་ལ་བཙན་ཁྲིད་དང་དེ་ག་ནང་བཞིན་གྱི་བཀག་ཉར་བྱས་རྗེས་དྲི་བ་དྲིས་ལན་མང་པོ་ཞིག་གནང་ཤག་སྐབས་དེ་དུས་རྒྱུ་མཚན་གཅིག་དེ་ད་ལྟ་ཁོ་རང་གིས་ཀིརྟི་དགོན་པའི་བླ་མ་དང་དེ་ག་ནང་བཞིན་གྱི་གོང་ས་མཆོག་གི་ཆེད་དུ་རྒྱ་གར་ལ་བསྔོ་རྟེན་དང་སྐྱབས་རྟེན་གྱི་ཆེད་དུ་རྒྱ་ནག་གི་སྒོར་མོ་ཡོན་2000ཅིག་ཕུལ་གནང་ཤག་འདི་རྒྱུ་མཚན་དེ་ལ་བརྟེན་ནས་རྒྱ་ནག་གཞུང་གིས་ཁོ་རང་ལ་བཀག་ཉར་གྱི་བཙན་ཁྲིད་མང་པོ་ཞིག་གནང་ཤག་དེ་བཞིན་གྲྭ་བློ་བཟང་ཐབས་མཁས་ལགས་ཀྱིས་དེ་སྔ་རྔ་བ་ཀིརྟི་དགོན་པའི་དཔེ་མཛོད་དོ་དམ་པའི་ཕྱག་ལས་གནང་བའི་སྐབས། རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་ཁག་གཙོས་པའི་བཙན་བྱོལ་ནང་གི་དགོན་སྡེ་ཁག་ནས་འདོན་སྤེལ་གནང་བའི་དཔེ་ཆ་ཁག་བོད་ནང་དུ་པར་སྐྲུན་དང་། ཕྱི་ཕྱོགས་བོད་མིར་འབྲེལ་བ་བྱས་པའི་ཉེས་མིང་འོག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ཞིག་ཡིན་པ་རེད་འདུག་གཞི་རྩའི་རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཀྱི་གནད་དོན་ལ་ཁ་གཡར་ཏེ། བོད་ནང་དུ་བོད་ཀྱི་སྐད་ཡིག་སྲུང་སྐྱོང་བྱེད་མཁན་དང་། བོད་ཀྱི་ཆབ་སྲིད་བཙོན་པ་དང་བཙོན་ཟུར། དེ་བཞིན་རིག་གཞུང་སྲུང་སྐྱོང་བྱེད་མཁན་རྣམས་ལ་དམ་དྲག་སྣ་ཚོགས་བྱས་དང་བྱེད་མུས་ཡིན་པ་དང་། དེས་མ་ཟད་བོད་ནང་གི་བོད་མི་ཚོས་ཕྱི་བཞུགས་བོད་མི་རྣམས་དང་འབྲེལ་བ་བྱས་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཚགས་བྱས་པ་སོགས་ལ་དམ་དྲག་གིས་ཁ་བྲལ་རིང་ལུགས་པའི་ཉེས་མིང་བཏགས་ཏེ། གང་བྱུང་འཛིན་བཟུང་བཙོན་འཇུག་བྱས་པ་དང་། གར་སོང་ཆ་མེད་དུ་གྱུར་བཅུག་གི་ཡོད་པ་མ་ཟད། གསང་བའི་སྒོ་ནས་ཁྲིམས་བཤེར་གྱིས་བདེན་པ་མེད་པའི་ཁྲིམས་ཐག་ཀྱང་བཅད་དང་གཅོད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།